ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གཞུང་གིས་ཕྱི་ཟླ་3པའི་ནང་བོད་ནང་དུ་ཡུལ་སྐོར་སྤྲོ་འཆམ་པ་གཏོང་རྒྱུར་བཀག་སྡོམ་བྱས་ཡོད་པའི་སྐོར་དང་། ཁམས་དཀར་མཛེས་ས་ཁུལ་དུ་བཙོན་ཁང་ནས་གློད་གྲོལ་བཏང་བའི་གྲྭ་བ་རྣམས་རང་རང་སོ་སོའི་དགོན་པའི་ནང་དུ་ཆོས་ཞུགས་བྱེད་དུ་འཇུག་གི་མེད་པ་སོགས་ཀྱི་གནས་ཚུལ་ཡོད། རེས་གཟའ་སྤེན་པའི་ཉིན་ནི་བོད་རྒྱལ་ལོ་2138། རབ་གནས་ལྕགས་ཡོས་ལོའི་གནམ་ལོ་གསར་བཞད་ཀྱི་ཉིན་མོ་ཡིན་པས། བོད་གཞིས་བྱེས་གཉིས་སུ་གནས་པའི་རྣམ་པ་འདྲ་མིན་གྱི་ངང་ལོ་གསར་གྱི་དགའ་སྟོན་ལ་རོལ་བཞིན་ཡོད་པ་རེད། ད་ལོའི་ལོ་གསར་ནི་གསུམ་བཅུའི་དུས་དྲན་གྱི་ཉེ་སྔོན་ལ་འཁེལ་ཡོད་པས། ལྷ་ས་ནང་མངོན་གསལ་ངང་དམ་དྲག་དང་། ཨ་མདོ་དང་ཁམས་ནས་ཡིན་པའི་མི་མང་པོ་ཞིག་རང་རང་གི་ཕ་ཡུལ་ལ་ཕྱིར་ལོག་བཏང་ཡོད་པའི་སྐོར། བོད་ནས་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཡང་བཞུགས་སྒར་རྡ་རམ་ས་ལ་རུ་ཐེག་ཆེན་གཙུག་ལག་ཁང་དུ་བཙན་བྱོལ་བོད་གཞུང་གི་གཞུང་འབྲེལ་ལོ་གསར་གྱི་ཆོས་ཕྱོགས་ཀྱི་མཛད་སྒོ་བསྐྱངས་ཡོད་པ་རེད། གོང་ས་རྒྱལ་བ་རིན་པོ་ཆེ་ལོ་གསར་སྐབས་སུ་སྐུའི་བཅད་རྒྱ་ལ་བཞུགས་ཡོད་པས། ལོ་གསར་གྱི་མཛད་སྒོ་ཆིབས་བསྒྱུར་གནང་མེད་ཀྱང་། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་གཙོས་པའི་བོད་གཞུང་གི་མཛད་གཙོ་རྣམ་པ་དང་ས་གནས་མི་མང་། ཕྱི་རྒྱལ་བ་བཅས་མི་སྟོང་ཕྲག་ཁ་ཤས་འཛོམས་ནས་ལོ་གསར་གྱི་དགའ་སྟོན་ལ་རོལ་འདུག་ཡང་ཨ་མདོ་གཅན་ཚ་གཙོས་པའི་ཨ་མདོ་ས་ཁུལ་ཁག་ཅིག་ཏུ། རྒྱུའི་མཉམ་དུ་ལོ་གསར་མི་གཏོང་བར། བོད་ཀྱི་ལོ་གསར་གཏོང་སྐབས་རེས་གཟའ་སྤེན་པ་འཁེལ་ཡོད་ན་ཡང་། སློབ་གྲྭ་སོགས་ལ་གུང་སེང་མ་གཏོང་བ་སོགས་ལོ་གསར་རོལ་བར་འགོག་རྐྱེན་བཟོས་འདུག་རྒྱ་ནག་གཞུང་གིས་ཕྱི་ཟླ་3པའི་ནང་བོད་དུ་ཡུལ་སྐོར་སྤྲོ་འཆམ་པ་བསྐྱོད་མི་ཆོག་པའི་བཀའ་རྒྱ་བཏང་འདུག་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་འགྲིམ་འགྲུལ་ལས་ཁུངས་ཤིག་གི་ལས་བྱེད་པ་ལི་ཅིན་ཡེ་ཟེར་བ་ཞིག་གིས། གཞུང་ཕྱོགས་ནས་ཕྱི་ཟླ་3པའི་ནང་བོད་ལ་ཡུལ་སྐོར་སྤྲོ་འཆམ་པ་ཁྲིད་མི་ཆོག་ཞེས་ངག་ཐོག་ནས་བཀའ་རྒྱ་བཏང་བྱུང་ཟེར། ཡང་ལྷ་སའི་ནང་ཡོད་པའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱི་ལས་བྱེད་པ་ཞིག་གིས། རྒྱ་ནག་གཞུང་གིས་ཕྱི་ཟླ་དང་པོ་ནས་ང་ཚོའི་ལས་ཁུངས་ལ་ཕྱི་རྒྱལ་གྱི་འབྲེལ་བ་སྣེ་ལེན་བྱེད་མི་ཆོག་པའི་བཀའ་རྒྱ་བཏང་བྱུང་ཞེས་ཨེ་ཕི་གསར་སྤེལ་ཁང་ལ་འགྲེལ་བརྗོད་བྱས་འདུག་ཡང་བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་ཀྲང་ཅིན་ལི་གིས། སྤྱི་ཟླ་3པ་ནི་བོད་ནང་ཆོས་ལུགས་ཀྱི་བྱེད་སྒོ་མང་བའི་དུས་ཚིགས་ཤིག་ཡིན་པ་དང་། ཕྱི་རྒྱལ་གྱི་ཡུལ་སྐོར་བ་རྣམས་གནས་མཇལ་བ་མིན་པས། བོད་ནང་དུ་བསྐྱོད་ན་མི་མང་གི་ཆོས་དད་རང་དབང་ལ་འགལ་རྐྱེན་ཐེབས་སྲིད་པ་རེད་ཞེས་པེ་ཅིན་ནས་གསར་འགོད་པ་ཚོར་བརྗོད་འདུག་སྤྱི་ཟླ་3པའི་ཚེས་10ཉིན་ནི་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་ཡིན་པས། བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བར་དོགས་ནས། ལོ་ལྟར་སྤྱི་ཟླ་3པའི་ནང་བོད་ཀྱི་ས་ཁུལ་གང་སར་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་གྱིས་བོད་ནང་བཅོས་བསྒྱུར་དང་འཛུགས་སྐྲུན་ལས་འཆར་གོང་འཕེལ་གཏོང་རྒྱུར་ཁས་ལེན་བྱས་པ་དང་ཆབས་ཅིག་བོད་ནང་བདེ་འཇགས་དང་སྲ་བརྟན་ཡོང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ནན་བརྗོད་བྱས་འདུག་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ལ་འབྱོར་བའི་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོར། བོད་ནང་མ་རྩ་འཛུགས་རྒྱུ་གཞི་རྒྱ་ཆེ་རུ་གཏོང་རྒྱུ་དང་། དཔལ་འབྱོར་གོང་འཕེལ་གཏོང་ཕྱོགས་སྐོར་དང་བཅོས་བསྒྱུར་གྱི་ལས་དོན་ལག་བསྟར་བྱེད་རྒྱུ་དང་། བོད་ནང་བདེ་འཇགས་སྲ་བརྟན་མུ་མཐུད་དུ་རྒྱུན་འཁྱོངས་བྱེད་དགོས་པའི་རེ་སྐུལ་བྱས་ཡོད་པ་རེད། ཡང་བོད་རང་སྐྱོང་ལྗོངས་ཀྱི་དྲུང་ཆེ་ཀྲང་ཅིན་ལི་གིས་ཀྱང་། བོད་ནང་ཁ་བྲལ་རིང་ལུགས་པས་བརྟན་ལྷིང་བདེ་འཇགས་ལ་གནོད་སྐྱོན་གཏོང་གི་ཡོད་པར་གདོང་ལེན་བྱེད་རྒྱུ་ཡིན་ཞེས་བོད་ནང་དུ་མུ་མཐུད་དུ་དམ་དྲག་བྱེད་རྒྱུའི་རྣམ་འགྱུར་བསྟན་ཡོད་པ་རེད། ཁམས་དཀར་མཛེས་ཁུལ་དུ་ཆབ་སྲིད་ཀྱི་འདང་ཉེས་བཙུགས་པའི་གྲྭ་བ་ཚོ་བཙོན་ཁང་ནས་གློད་གྲོལ་ཐོབ་པའི་རྗེས་སུ་སོ་སོའི་དགོན་པར་མུ་མཐུད་དུ་ཆོས་ཞུགས་བྱེད་དུ་འཇུག་གི་མེད་པ་རེད་འདུག་དེ་ཡང་2008ཀྱི་ལོ་བོད་ཀྱི་ས་ཁུལ་གང་སར་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པར་བརྟེན། བོད་མི་མང་བོ་ཞིག་འཛིན་བཟུང་བཙོན་འཇུག་བྱས་ཡོད་པ་བཞིན། ཉེ་དུས་བོད་ནས་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་ཁམས་དཀར་མཛེས་དགོན་པའི་གྲྭ་བ་ཞིག་གིས་བརྗོད་ན། ཁམས་དཀར་མཛེས་ཁུལ་དུ་ཆབ་སྲིད་ཀྱི་ནག་ཉེས་བཙུགས་ནས་ལོ་3གི་ཁྲིམས་ཐག་བཙོན་འཇུག་བྱས་པའི་ཁྲིན་ཏུའུ་གྲོང་ཁྱེར་གྱི་ཉེ་འཁྲིས་སུ་ཡོད་པའི་མིན་དབྱང་བཙོན་ཁང་ནང་དུ་ལོ་3ལ་བཙོན་འཇུག་བྱས་པའི་རྗེས། སྤྱི་ཟླ་2པའི་ཚེས་25ཉིན་གློད་གྲོལ་ཐོབ་པའི་གྲྭ་བྱམས་པ་རྡོ་རྗེ་ལགས་མུ་མཐུད་དུ་དགོན་པའི་ནང་ལ་ཆོས་ཞུགས་བྱེད་དུ་འཇུག་གི་མེད་པ་མ་ཟད། དཀར་མཛེས་རྫོང་གི་ཕྱི་རོལ་དུ་འགྲོ་སྐྱོད་མི་ཆོག་པ་སོགས་ཀྱི་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ཁག་ལ་ཉན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།